ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་8་པའི་ཚེས་པ་29་དང་ཕྱི་ལོ་2013་ཟླ་བ་10་པའི་ཚེས་3་གཟའ་ཕུར་བུའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་ད་རིང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་འབྲེལ། སྲིད་སྐྱོང་མཆོག་གིས་བོད་དོན་འཐབ་རྩོད་འཚེ་མེད་ཞི་བའི་ལམ་ནས་མུ་མཐུད་ཤར་བསྐྱོད་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་བའི་སྐོར་བཅས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་བདམས་ཐོན་ཁྲིམས་ཞིབ་པ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་ད་རིང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་བཞེས་དགོས་པ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། རྩ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་དོན་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ནུས་པ་མཐོར་འདེགས་ཞུ་རྒྱུའི། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ནུས་པ་གང་ལེགས་ཞུ་རྒྱུའི། ཆོལ་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་ང་རང་ཚོའི་བོད་པའི་སྤྱི་ཚོགས། འདས་པའི་སྤྱི་ཚོགས། ད་ལྟའི་སྤྱི་ཚོགས། རྩ་བའི་གི་ཁྲིམས་ཀྱི་སྐོར་ལམ་ལུགས་སྐོར་ཡོད་བསྡད་པ་ཞིག་རེད། ད་ཡིན་ནའི་ལྷག་པར་དུ་ང་ཚོ་བཙན་བྱོལ་ལ་བསྐྱར་ནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་ཅིག་འཛམ་གླིང་ཡོངས་ཀྱི་གནས་སྟངས་ལ་ཐུགས་ཞིབ་གནང་མཁན་ཐོག་ནས་ང་ཚོ་དེ་ཅིག་གཞུང་དེ་ཨ་ནི་དམངས་གཙོའི་གི་གཞུང་ཡིན་པ་གཅིག་བྱས། དམངས་གཙོའི་གཞུང་དེ་ལ་ཨ་ནི་ཅིག་དམངས་གཙོ་གཞན་དག་ནང་བཞིན་ཨ་ནི་དམངས་གཙོའི་ཀ་བ་གསུམ་ལྡན་དགོས་ཡ་ཅིག་གལ་ཆེན་པོ་གཟིགས་པ་ནང་བཞིན་གྱི་ཨ་ནི་དེ་གའི་འཛུགས་སྐྲུན་གནང་བྱས། ད་ང་རང་ཚོ་དེ་91་ནས་བྱས་ད་ང་ཚོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་བྱས་དངོས་སུ་བཙུགས་བྱས་ནས་དེ་བྱུང་ཡོད་རེད། དེའི་ཐོག་ལ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་བར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གདན་ཞུས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་ཞུས་པ་དང་། དེ་འདྲའི་ནང་ལ་སྐུ་མདུན་གྱི་བཀའ་སློབ་གལ་ཆེ་གནད་ཆེ་ད་མེད་གནད་ཆེ་དེ་ཚོ་ཅིག་ད་ང་རང་ཚོ་སྐབས་སུ་བབས་པའི་ལག་ལེན་བསྟར་དགོས་ལ། གཞུང་འདི་དམངས་གཙོའི་གཞུང་ཡིན་དུས་ག་ན་འདི་ཨ་ནི་དམངས་གཙོ་ཡང་དག་པ་ཡིན་དགོས་ཡ་དང་། དེ་ཡང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཐོག་ནས་ཨ་ནི་གཞུང་ཟིན་དགོས་ཡ་ཅིག་ཁྲིམས་ཀྱི་དབང་སྒྱུར་ཐོག་ནས་གཞུང་ཟིན་པའི་ཐོག་ནས་ལྷག་པར་དུ་ཨ་ནི་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་མགོན་མེད་སྐྱབས་མེད་དེ་ཚོ་ལ་ཨ་ནི་ཁྲིམས་ཀྱི་ར་བའི་ནང་ལ་ཁྲིམས་ཀྱི་སྲུང་སྐྱོབ་ཀྱི་ཐོག་ནས་ཏན་ཏན་ཕན་ནུས་བྱེད་ཐུབ་ཡ་ཅིག་ད་ལྟའི་སྐུ་མདུན་གྱི་བཀའ་སྩལ་ད་དགོངས་གཞི་དང་ཐུགས་གཙོ་བོ་དེ་རེད། བྱས་ད་ལྟ་ང་འདིའི་ཁྲིམས་ཞིབ་པ་ལ་བསྐོ་བཞག་བྱུང་རྗེས་ད་དེ་རིང་ངས་དམ་འབུལ་ཞུས་བྱས་བྱས་ཨ་ནི་ད་དངོས་སུ་ད་ལས་གཞི་ནང་ཡར་འཛུལ་བ་རེད། ཞུས་ཡོད་རེད། ཡིན་དུས་གང་ལ་ད་ང་རང་གི་ཕྱག་འོག་རུ་ད་ཁ་སང་ངས་སྔོན་ལ་རོབ་ཙམ་ཞུས་པ་ཞིག་སོང་ཙང་དང་པོ་དེ་ད་ལྟ་དེའི་བར་སྐབས་དེ་ད་ང་རང་ཚོའི་སྒྲིག་འཛུགས་ཀྱི་བར་གྱི་དེ་ཁྲོམ་ལ་ད་འགྱུར་བ་ཆེན་པོ་ཅིག་ཕྱིན་པ་ཡིན་དུས་གང་ལ་ད་ད་ཆ་ཅིག་མང་ཚོགས་ནས་འོས་འདེམས་བྱས་པའི་ཨ་ནི་སྲིད་སྐྱོང་དང་ད་ནང་བཞིན་གྱི་ཨ་ནི་མང་གཙོའི་ཀ་བ་གསུམ་གྱི་དེ་གནང་གི་ཡོད་དུས་གང་ལ་དེ་ལ་བརྟེན་པའི་ཨ་ནི་བཅའ་ཁྲིམས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད། བྱས་ཙང་ད་ལྟ་ང་དེའི་བར་དུ་དེ་བཅའ་ཁྲིམས་འགྱུར་བ་ཕྱིན་པ་དེ་གའི་དེ་ལ་ང་ད་ལྟ་དམིགས་བསལ་ཞེ་དྲག་རྒྱུས་མངའ་ཟེར་ལོན་ཐུབ་མ་སོང་། བྱས་ཙང་ད་དུས་དུས་འགོ་བཙུགས་དུས་གང་ལ་དང་པོ་བཅའ་ཁྲིམས་ལ་ག་ཚོད་འགྱུར་བ་ཕྱིན་པ་དེ་གའི་དེ་སོ་སོའི་རྒྱུས་ལོན་པ་བྱས་བྱས་དེའི་འོག་ནས་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཅིག་རྩ་འཛིན་ཁྲིམས་ཡིག་ཁག་ལ་འགྱུར་བ་ག་རེ་ཕྱིན་ཡོད་མེད། ད་ནང་བཞིན་ཨ་ནི་ཅིག་ང་ཚོའི་འཛིན་སྐྱོང་གི་སྒྲིག་གཞི་ཁག་ཐོག་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་གའི་དེ་ངས་ཀྱི་དང་པོ་ཤེས་དགོས་ཡ་ཅིག་དེ་ཆགས་འདུག་དེ་གའི་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོའི་ད་ཅིག་འཛིན་སྐྱོང་དེའི་ནང་ལ་ཅིག་ད་གཞུང་འདི་ལ་ཁྲིམས་ཀྱི་དབང་སྒྱུར་ཡོད་པའི་རྒྱུ་མཚན་ལ་བརྟེན་པའི་ཚང་མས་ཡིད་ཆེས་བློས་གཏོད་ཐུབ་ཡ་ཅིག་ཅིག་དྲང་གི་མི་འདུག་དང་ག་ཚོད་ག་ཟེར་ཡ་དེའི་གནད་དོན་ཨ་ནི་ལྷག་པར་དུ་ཅིག་ལྐོག་ཟ་རུལ་སུངས་རིགས་དེ་འདྲས་ཨ་ནི་ག་ཚོད་ད་ཡོང་ཡ་མེད་པ་དེ་ཚོའི་གྲས་དེ་ང་ཚོས་དམ་ཟབ་བྱེད་དགོས་ཀྱི་རེད། རྩ་བའི་བོད་པའི་སྤྱི་ཚོགས་ནང་ད་ལྐོག་ཟ་རུལ་སུངས་ཀྱི་རྒྱ་ཆེན་པོ་གང་ཡང་མ་རེད། ཡིན་ན་ཡང་ཁོ་ཅིག་ད་བོད་ཀྱི་མཛུབ་བཙུགས་ས་རུ་ཅིག་རེ་གཉིས་ཅིག་ཡོད་པ་ཡིན་དུས་ང་དེ་ཚོ་ཡིན་ན་ད་ཁོ་ཆུ་མ་ཡོང་གོང་ནས་ཆུ་རགས་དང་རྐྱེན་མ་བྱུང་གོང་ནས་དོགས་པ་ལབ་དུས་གང་ལ་ང་ཚོས་དེ་ཚོ་ཡིན་ན་གཟབ་གཟབ་བྱེད་དགོས་ཆགས་དེ་བྱས་ད་ལྟ་ངས་ད་ལྟའི་སྔོན་འགྲོའི་གི་དེ་བསམ་བློ་རུ་དེ་འདྲ་ཡིན། རིམ་པས་ཨ་ནི་གཅིག་ད་རྒྱལ་སྤྱིའི་གི་ཁྲིམས་དང་། ཨ་ནི་རྒྱ་ནག་གི་ཅིག་ད་དེ་ཁྲིམས་དེ་འདྲའི་ཐོག་ནས་ཅིག་ཕྲན་བུ་ཕྲན་བུ་ཉམས་ཞིབ་བྱས་བྱས་ནས་ཨ་ནི་ཅིག་ང་ཚོས་ཕན་ཐོགས་ཡས་ཐོག་ལ་ག་རེ་ཞབས་ཕྱི་ཞུ་ཡས་འདུག་དེ་འདྲའི་གི་འབད་བརྩོན་བྱས་དམིགས་ཡུལ་ཡིན་ལགས་འོང་། དེ་ནས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་རྒྱུན་རིང་པོ་གནང་མྱོང་ཡོད་རེད། ད་དེ་འདྲའི་ཁྲིམས་དྲུང་གནང་བའི་གི་ད་ཅིག་ཉམས་མྱོང་ཐོག་ནས་ཅིག་ད་ཁྲིམས་ཞིབ་ཀྱི་ལས་དོན་ཐོག་ལ་ཡ་ཅིག་ཤུགས་རྒྱག་དགོས་ཡས་དང་དེ་འདྲའི་གི་གནས་སྟངས་འདྲ་ག་ཚོད་ཡོད་ན། ད་ད་ལྟ་སྐབས་སུ་བབ་པ་དེ་ང་ཚོས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་མཐོང་དེ་སྤྱི་ཚོགས་ནང་ལ་ཅིག་རྩ་བའི་མི་མང་གཙོའི་ཀ་བ་གསུམ་ཡོད་པ་གང་ཞིག་ལ་ཅིག་ད་ག་ཚོད་ཅིག་ཁྱབ་མ་ཐུབ་པ་བཟོ་འདྲ་ཅིག་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཅིག་ཁྲིམས་ཐག་བཅད་པའི་གནས་དེ་ཚོ་ཅིག་ཏག་ཏག་ཅིག་ལག་ལེན་ལ་འཁེལ་མ་ཐུབ་པ་བཟོ་འདྲ་དེ་འདྲའི་གནས་སྟངས་ཅིག་ད་ཚང་མས་གཟིགས་ཞུ་བ་རེད། ད་དེ་ཅིག་ང་ཚོས་བཟོས་བཞག་པ་དང་ང་ཚོས་ཅིག་མ་འཇོན་པ་དང་དེ་འདྲའི་གི་སྐད་ཆ་ད་གང་ཡང་མ་རེད། ཡིན་ན་ཡང་ད་ཁོ་མིའི་ལུང་པའི་ནང་ལ་སོ་སོའི་ཁྲིམས་ཅིག་གི་བོད་ཀྱི་ལག་བསྟར་བྱེད་དུས་ག་ལ་ཨ་ནི་ཁོ་ཅིག་གཞན་དབང་སྟབས་བསྟུན་ཟེར་ཡ་གི་གནས་སྟངས་དེ་ལས་བརྟེན་པས་ང་ཚོ་ཅིག་ད་ཏག་ཏག་ཡོང་གི་ཡོད་མ་རེད། ཡིན་ན་ཡང་དེ་ཚོ་ང་ཚོས་རིམ་པས་རིམ་པས་ག་འདྲས་བྱས་ནས་ཨ་ཅིག་ཚུར་ཆུ་རྒྱ་བཟང་པོ་ལ་འདུལ་ཡས་ཀྱི་ཐབས་ལམ་རང་ག་རེ་འདུག་ང་ཚོ་རིམ་པས་ལྟ་ཡ་རེད་ཅེས་དང་། ད་དེ་སྔ་བར་དུ་ང་ཁྲིམས་ཞིབ་ཁང་ཁྲིམས་དྲུང་བྱས་པའི་བརྒྱུད་རིམ་ནང་ལ་ཉམས་མྱོང་རང་དེ་དེ་འདྲས་རེད་ཅེས་དང་། ད་མི་མང་ཚོས་ག་ཚོད་ཕ་གི་ཡ་ཁ་མཆུ་ཞུ་གཏུག་བྱེད་མཁན་ཉུང་ཉུང་བྱུང་བའི་ནང་ནས་ཨ་ནི་རེ་ཟུང་རེ་ཟུང་གི་ཕ་གི་ཡང་ཅིག་སོ་སོའི་གི་ཕ་གི་ཆུ་ལ་མ་སོང་ཟམ་པའི་འོག་ལ་མ་ཕྱིན་པ་བྱས་བྱས་དེ་འདྲའི་གནད་དོན་བྱུང་ཡོད་རེད། བྱེད་དུས་གང་ལ་དེ་གས་དེ་ལྟར་ང་ཚོས་རིམ་པས་བར་དུ་ཐབས་ཤེས་བྱས་བྱས་ད་མེད་དེ་ང་གཅིག་གི་ག་ཚོད་རྣམ་དཔྱོད་སྟོན་བྱས་བག་ཆགས་བཞག་གི་ཡོད་མ་ད་མེད། ཁྲིམས་ཞིབ་པ་ད་ལྟ་ཆེ་བ་གཙོས་པའི་ད་ང་ཁྲིམས་ཞིབ་པ་གསུམ་ཡོད་རེད། དེ་གས་ཀྱི་ཨ་ནི་བློ་གྲོས་ཀྱི་རྩལ་བཏོན་བྱས་ནས་ཏན་ཏན་སྤྱི་ཚོགས་ནང་ལ་ཅིག་ད་ཁྲིམས་ཀྱི་ནུས་པའི་གི་ཐོག་ནས་ཅིག་དྲང་བདེན་རུ་ཅིག་ཡོང་ས་རེད་བསམ་པའི་རེ་བ་བསྐྲུན་ཡས་ཀྱི་ཅིག་ལས་གཞི་ཅིག་བྱེད་དགོས་དེ་གལ་ཆེན་པོ་འདུག་བསམ་འདུག་ལགས། སྤྱིར་བཏང་མང་ཚོགས་ནང་ལོགས་ལ་ད་ཅིག་གི་ཆེད་དུ་ས་གནས་ཁྲིམས་ཞིབ་པ་རེད། ད་ལས་ས་གནས་ཁྲིམས་ཞིབ་ཁང་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། དེ་ནས་མང་ཚོགས་ཀྱི་ཅིག་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁ་མཆུ་ཞུ་གཏུག་གནང་ཡ་དང་དེ་ཚོའི་གི་རིགས་ཅིག་དཀོན་པོ་འདྲ་ཅིག་ཆགས་བསྡད་མཁན་འདུག་བྱས་ཏེ་དེ་ཚོའི་གི་ཅིག་གནས་སྟངས་འདྲ་ཅིག་དེ་སྔོན་ནས་ཁྲིམས་དྲུང་གནང་བ་སོང་ཙང་དེའི་གི་ཅིག་རྒྱུ་རྐྱེན་འདྲ་དེ་ཅིག་མང་ཚོགས་ཀྱི་ཡང་ཁྲིམས་ལུགས་ཀྱི་གོ་རྟོགས་ཅིག་གནས་ཚད་དེ་ཞན་པོ་ཡོད་པ་ལ་ཡང་ངོས་འཛིན་གནང་དགོས་ན། ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་རྙོག་དྲ་འདྲ་དེ་འདྲ་གང་ཡང་མེད་པ་འདྲ་ཅིག་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ནམ། ད་སྤྱི་ཚོགས་ག་འདྲ་ཞིག་ན་རྙོག་དྲ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་ཚོགས་ཚང་མ་ལ་རྙོག་དྲ་ཡོད་རེད། ད་ཡིན་ན་ད་ལྟ་ང་རང་ཚོའི་སྤྱི་ཚོགས་འདི་ག་ཚོད་ད་ལྟ་ཁྲིམས་ཞིབ་ཁང་བཙུགས་བྱས་ནས་ད་ལོ་91 98ཟེར་ན་རེད་བ། དེ་འདྲ་བྱས་ནས་དེ་98 96དེ་འདྲ་བྱས་ནས་བཙུགས་པ་རེད། བྱས་ཙང་ཁོ་ང་རང་ཚོའི་འདི་གི་ད་མི་ལས་མ་སོང་ན་ཅིག་ལམ་ཁ་ཅིག་གསར་པ་ཅིག་བཟོས་ཡོང་དུས་ཁོ་དེའི་སྒང་ནས་ལམ་ཁ་དེ་ལ་འགྲིག་ཡས་དང་དེའི་སྒང་འགྲོ་བའི་གོམས་གཤིས་ཁོ་ད་ལྟ་ཅིག་ང་ཚོ་ཏག་ཏག་ཅིག་གཏོད་ཐུབ་ཡོད་མ་རེད། མ་གཏོགས་རྩ་བའི་ཅིག་ཁྲིམས་ཀྱི་ཐོག་ནས་དེ་ད་ཚང་མས་ཀྱི་ད་མི་འགྲོ་བ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་འདིའི་ཐོག་ལ་ཕ་གི་ལམ་སྣེ་ཁྲིད་ཐུབ་ཡས་ཅིག་ལམ་སྣེ་ཁྲིད་ཐུབ་ཡས་ཅིག་དེ་ནི་གལ་ཆེན་པོ། རྩ་བའི་ཁྲིམས་ཞིབ་ཁང་གི་ཅིག་ས་གནས་ལ་ཁྲིམས་ལུགས་གོ་རྟོགས་སྤེལ་ཡ་དང་དེ་འདྲའི་ཕྱག་ལས་མང་པོ་གནང་ཡོད་རེད། ང་རང་ཡིན་ན་དེ་རྒྱུས་ཡོད་རེད། རེད་དེ་ད་དེ་ཅིག་གནད་དུ་སྨིན་པ་རུ་ཅིག་ད་ཡང་ཅིག་དུས་ཚོད་ལ་མ་སོང་ན་ཅིག་ཡང་སེ་ཡང་སེ་དེ་བྱས། ང་ཚོས་དཔྱད་སྒོ་བྱས་ཏེ་ཞེ་དྲག་བྱུང་མེད་དུས་ཨ་ནི་མི་མང་ཐོག་ནས་ཕ་གི་ཅིག་ཨ་ནི་བརྗེད་འགྲོ་ཡ་དང་སྣང་མེད་ཤོར་ཡ་དང་དེ་འདྲ་ཞིག་བྱེད་ཀྱི་རེད་ཅེས་དེ་འདྲ་ཅིག་བསམ་གྱི་འདུག་ལགས། ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་མཆོག་ཐོག་མར་མ་སུ་རི་བོད་ཁྱིམ་སློབ་གྲྭ་ཐོན་པའི་རྗེས་ནས་ཅན་དི་གར་མཐོ་སློབ་ཏུ་སློབ་སྦྱོང་གནང་བ་དང་། སློབ་སྦྱོང་ཐོན་པའི་རྗེས་ཕྱི་ལོ་1975ལོར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་གནང་སྟེ། ཐོག་མར་ཨོ་རི་ས་ཕུན་ཚོགས་གླིང་གི་བོད་མི་གཞིས་ཆགས་ལས་ཁུངས་ཀྱི་ལས་དྲུང་ནས་འགོ་འཛུགས་གནང་སྟེ། བཙན་བྱོལ་བོད་མི་གཞིས་ཆགས་ཁག་ཅིག་གི་གཞིས་འགོ་དང་། ལ་དྭགས་ལྷོ་བྱང་གཞིས་སྤྱི། རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱི་སོགས་གནང་ཡོད་པ་རེད། དེ་ནས་1994ལོར་ལོ་གཅིག་གི་རིང་ཨ་རིར་སྲིད་དོན་དང་འཛིན་སྐྱོང་གི་སློབ་སྦྱོང་གནང་ཡོད་པ་དང་། སློབ་སྦྱོང་ནས་ཚུར་འཁོར་བའི་རྗེས་ལོ་གཉིས་ཀྱི་རིང་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་། ནང་སྲིད་ལས་ཁུངས་ཀྱི་དྲུང་འཕར། དེ་བཞིན་ཚོགས་དྲུང་ལས་ཁུངས་ཀྱི་དྲུང་འཕར་བཅས་གནང་ཡོད་པ་རེད། ཕྱི་ལོ་2004ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་བདེ་སྲུང་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་དང་། ཕྱི་ལོ་2005ལོར་ལོ་ལྔའི་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་གནང་ཡོད་པ་རེད། ཕྱི་ལོ་2010ལོར་ཆོས་རིག་ལས་ཁུངས་སུ་གནས་སྤོས་གནང་སྟེ་དྲུང་ཆེའི་ལས་འགན་བཞེས་མུས་ཐོག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པའི་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཞིག་ཏུ་འདེམས་ཐོན་བྱུང་བ་རེད། ཆོས་རིག་དྲུང་ཆེ་ལས་འགན་བཞེས་མུས། ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་ལགས་ལ་ཡ་འོས་21དང་། རྩིས་ཞིབ་སྤྱི་ཁྱབ་འགན་འཛིན་ལས་འགན་བཞེས་མུས་བཀའ་བརྒྱུད་དོན་གྲུབ་ལགས་ལ་ཡ་འོས་16བྱས་རྗེས། བཅའ་ཁྲིམས་དོན་ཚན་63པའི་དགོངས་དོན། ཆོས་རིག་དྲུང་ཆེ་ཞབས་ཞུ་མུས་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་དང་ཁྲིམས་དཔོན་གཞན་གཅིག་ལ་ཡ་འོས་ཐོན་བྱུང་བའི་གསལ་བསྒྲགས་ཞུ་གི་ཡོད། འཚམས་འདྲི་ཞུ། གྲོས་ གྲོས་ཚོགས་ནས་འདེམས་སྒྲུག་ཚོགས་ཆུང་གི་འོས་འཆར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་འགན་འཛིན་བཀའ་བརྒྱུད་དོན་གྲུབ་ལགས་དང་། ཆོས་རིག་དྲུང་ཆེ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་37ནས་འོས་ཤོག་འཕེན་ཏེ། ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་ལགས་སུ་འོས་གྲངས་21དང་། བཀའ་བརྒྱུད་དོན་གྲུབ་ལགས་སུ་འོས་གྲངས་16ལོན་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་62པའི་ཆ་རྐྱེན་འོག་ཕྱི་ལོ་1992ལོར་དབུ་འཛུགས་གནང་བ་ཞིག་རེད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གྱི་ས་མིག་གམ་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། སྲིད་སྐྱོང་བཅས་ནས་མི་གསུམ་ནས་ལྔ་བར་གྱི་འདེམས་སྒྲུག་ཚོགས་ཆུང་ཞིག་འགོ་འཛུགས་བྱས་ཏེ། ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་མང་མོས་བྱུང་བ་དེར་འདེམས་ཐོན་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། འདེམས་ཐོན་བྱུང་བའི་མི་སྣ་དེར་སྲིད་སྐྱོང་མཆོག་གིས་བརྡ་ལན་གནང་ནས། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་འཁུར་དམ་འབུལ་ཞུས་ཏེ་མཛད་འགན་འགོ་འཛུགས་གནང་གི་ཡོད་པ་རེད། འདེམས་སྒྲུག་ཚོགས་ཆུང་གི་མཐའ་མའི་ཡིག་ཆ་ཁག་སྲིད་སྐྱོང་བརྒྱུད་ཚོགས་གཙོར་ཕུལ་དགོས་ཀྱི་ཡོད་པ་དང་། གྲོས་ཚོགས་སུ་མ་སླེབས་བར་དུ་ཡིག་ཆ་ཁག་ཧ་ཅང་གསང་བ་ཉར་དགོས་ཀྱི་ཡོད་པ་རེད། ཁ་སང་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཐེངས་144པ་དེ་སྲུང་བརྩི་ཞུས་པ་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་བོད་དོན་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་གྱི་ཐོག་སྔར་བཞིན་ཤར་བསྐྱོད་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག། ད་འདི་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཡ་དེ་གཙོ་ཆེ་ཤོས་ང་ཚོ་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡིན་པ་ཡིན་ན་ཡང་དུས་རྟག་ཏུ་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། འདི་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཞི་བའི་ལམ་ཐོག་ནས་རྩ་དོན་རྩོད་བྱས་ལུང་པ་ཡིན་ནའི་རེད། ད་ག་ནང་བཞིན་སྤྱི་ཚོགས་ཁག་དེ་འདྲ་མང་པོ་ཅིག་ལ་50ང་གྲངས་ཅིག་ལ་གྲངས་ཀ་བརྩིས་པ་ཡིན་ན་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་བྱས་སྒྲུབ་བཞག་པ་བྱུང་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོའི་བོད་པ་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་བདེན་མཐའ་དེ་གསལ་གྱི་རེད། དེ་མ་ཟད་ཉེ་བའི་ཆར་ལ་གོང་ས་མཆོག་ནས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་ཡོད་པ། སེལ་བའི་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་ཡོད་པ་འདི་ད་ང་ཚོ་ལ་ག་ཚོད་རེད། ཞལ་བཞེས་བཟང་པོ་ཕེབས་པ་འདི་ཚང་མའི་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་ཐུགས་ལྷོད་ལྷོད་བྱེད་པ་དང་སྦྲགས་མཉམ་དུ་ཡང་སྐུ་ལས་སྐྱོན་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་སོང་རྩ་དོན་དོན་མུ་མཐུད་ནས་རྩོད་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་གིས་གྷན་དྷིའི་འཁྲུངས་སྐར་ཉིན་མོ་དང་བསྟུན་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་མི་ཚོར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། གཙོ་བོ་ད་བདག་ཉིད་ཆེན་པོ་གྷན་དྷི་གི་འཁྲུངས་སྐར་ད་དེ་འཛམ་གླིང་སྤྱི་ཡོངས་ནས་ད་གལ་ཆེན་པོ་བརྩི་དགོས་རེད། དེ་ནི་དམིགས་བསལ་རྒྱ་གར་ནང་ལ་བདག་ཉིད་ཆེན་པོ་གྷན་དྷི་འཁྲུངས་ནས་བྱས་རྒྱ་གར་ནས་དབྱིན་ཇི་ལུང་པར་ཕེབས། ཁྲིམས་སློབ་སྦྱོང་གནང་། དེ་ནས་ལྷོ་ཨ་ཧྥི་རི་ཀ་ཕེབས། དེ་ནས་ཕྱིས་སུ་རྒྱ་གར་1915ནས་ཕེབས་བྱས་རྒྱ་གར་གྱི་རྩ་དོན་རྩོད་ཡ་ལ་དབུ་ཁྲིད་གནང་། གཙོ་ཆེ་ཤོས་ཞི་བའི་ལམ་ཐོག་ནས་རྩ་དོན་རྩོད། དེ་ནི་ཡང་གྲུབ་པ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་མཆོག་དང་ནི་གཙོ་བོ་རྒྱ་གར་གཞུང་མང་ཚང་མ་ལ་ནི་འཚམས་འདྲི་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ། དེ་ནས་ད་རིང་འདི་ཡང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཞི་བའི་ལམ་ཞི་བ་འཚེ་མེད་ཞི་བའི་གི་རྒྱལ་སྤྱིའི་ཉིན་མོ་བརྩི་གི་ཡོད་དུས་སྐབས་ལ་ཨ་ནི་ཞི་བའི་ལམ་འདི་གལ་ཆེན་པོ་ཡིན་པ། ཨ་ནི་དགའ་སྤོབས་དངོས་ནས་ཞུ་ཡ་གཅིག་ལ་ནི་བོད་པའི་རྩ་དོན་འདི་ཡིན་པ་ཡིན་ནའི་ཞི་བའི་ལམ་ཐོག་ནས་རྩོད་ཀྱི་ཡོད་པ། འདི་ཨ་ནི་བོད་མི་ཚང་མས་ཐུགས་ལ་ཉར་ཡ་གལ་ཆེན་པོ་ཡིན་པ། མུ་མཐུད་ནས་ཞི་བའི་ལམ་ཐོག་རྩ་དོན་རྩོད་དགོས་ཡ་གལ་ཆེན་པོ་ཡིན་པ་འདི་སོང་ཙང་ནི་ད་ལན་བདག་ཉིད་ཆེན་པོ་གྷན་དྷི་གི་ཉིན་མོ་འདི་ཡང་བསྐྱར་དུ་ང་སྲུང་བརྩི་ཞུས་པ་ཡིན་ཞེས་ཞུ་ཡ་ཡིན། ཁ་སང་སྤྱི་ཟླ་10པའི་ཚེས་2དེ་འཛམ་གླིང་ཡོངས་ནས་འཚེ་མེད་ཞི་བའི་མིག་དཔེ་ལྟ་ཡུལ་ལ་ངོས་འཛིན་ཞུ་ས་བདག་ཉིད་ཆེན་པོ་མ་ཧཱ་ཏྨ་གྷན་དྷི་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ཡིན་པ་རེད། ལོ་དྲུག་གོང་ཕྱི་ལོ་2007ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ནས་ཉིན་མོ་འདི་རྒྱལ་སྤྱིའི་འཚེ་མེད་ཞི་བའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་ཡང་བཞག་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོ་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། སང་ཉིན་ནི་བོད་ཟླ་8པ་སྔ་མའི་ཚེས་30དང་ཕྱི་ཟླ་10པའི་ཚེས་4རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་འབྲེལ། འབྱུང་འཕྲོད་ས་མེ་ཡིན། དེ་ཉིན་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་སྡོད་ཡ་མ་གཏོགས་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་ཕོ་སྐྱེས་བྱེད་པ་དང་བུ་ལོན་འཇལ་བ་སོགས་ཀྱི་ལས་རྣམས་ངན། དེ་བཞིན་དེ་ཉིན་ལོ་རྟགས་སྟག་དང་ཡོས་ཅན་རྣམས་ཀྱི་གཤེད་གཟའ་ཡིན་པས་ཕྲན་བུ་རྩུབ་པའང་སྲིད། འོན་ཀྱང་ལོ་རྟགས་བྱ་བྲལ་རྣམས་ཀྱི་བླ་གཟའ་ཡིན་པས་བཟང་ངོ་དང་གཞན་ཡང་གསོ་སྦྱོང་གི་ཉིན་ཡང་ཡིན་པས་ འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཞིག་ཡིན། སང་ཉིན་ནི་བོད་ཟླ་བརྒྱད་པ་ཕྱི་མའི་ཚེས་1་དང་ཕྱི་ཟླ་10་པའི་ཚེས་5་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་ནི། མཁར་ལས་འགོ་འཛུགས་དང་རྟེན་གསར་བཞེངས་དང་རབ་གནས་བྱེད་པ། དགའ་སྟོན་དང་ཐོག་འབུབས་པ་དང་དར་འཕྱར་བ་བཅས་ལ་ངན་ཞིང་། ཁྱད་པར་དེ་ཉིན་དབུལ་ལ་འཁེལ་བཞིན་ཡོད་པས་ནོར་སོགས་ཕོན་ཆེན་ཕྱིར་གཏོང་བ་སོགས་ལ་འཛེམ། དེ་བཞིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་སོགས་མི་བྱའོ། ལྷག་པར་དུ་ལོག་ལྟ་ཕར་རྣམས་ཀྱི་གཤེད་ས་ཡིན་པས་རླུང་རྟ་སོགས་བཞེངས་པའང་སྲིད། དེ་ཡང་དབུལ་ལག་གི་གྲིབ་ཆོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པ་ཡིན་ན་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་དོན་ཡིག་གཟབ་ཡོད་པ་ཞུ། ཐུགས་རྗེ་ཆེ།